སྔ་ལོ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱིས་བོད་ཀྱི་ནང་ལ་ཕར་འགྲོ་ཚུར་འོང་གི་འགྲུལ་བཞུད་འདྲ་མཉམ་གྱི་ཁྲིམས་འཆར་གཏན་འབེབས་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་མཚན་རྟགས་བཀོད་ནས་ཁྲིམས་གཞིར་གཏན་འབེབས་གནང་བ་གཞིར་བཟུང་། བོད་ཀྱི་ནང་ལ་འགྲོ་སྐྱོད་འདྲ་མཉམ་གྱི་ཁྲིམས་གཞི་འདི་དོན་ཚན་བཞི་པའི་འོག་ལ། ཁྲིམས་གཞི་དེ་དག་ལག་ལེན་བསྟར་བའི་ཉིན་གྲངས་90ནང་ཚུད་དུ། རྒྱ་ནག་སྲིད་གཞུང་གིས་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཁག་དང་གཞུང་འབྲེལ་མི་སྣ་ཁག་གསར་འགོད་པ་དང་དེ་བཞིན་ཡུལ་སྐོར་སྤྲོ་འཆམ་པ་བཅས་བོད་ཀྱི་ནང་ལ་འགྲོ་སྐྱོད་བྱེད་རྒྱུར་རང་དབང་ཇི་ཙམ་སྤྲོད་ཀྱི་ཡོད་མེད་ཀྱི་ཐོག་ལ། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་གྲོས་ཚོགས་སུ་ལས་དོན་སྙན་ཐོ་ཞིག་འབུལ་དགོས་ཀྱི་ཡོད་པ་དང་། དེ་ནས་བཟུང་ལོ་ལྔའི་ནང་ལ་མུ་མཐུད་ནས་གནང་གི་ཡོད་པ་རེད། ཉེ་ཆར་ཕྱི་ཟླ་3པའི་ཚེས་25ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བོད་ཀྱི་ནང་ལ་འགྲོ་སྐྱོད་འདྲ་མཉམ་གྱི་ཁྲིམས་གཞི་དེ་དང་འབྲེལ་བའི་གྲོས་ཚོགས་སུ་ལས་དོན་སྙན་ཐོ་ཐེངས་དང་པོ་དེ་ཕུལ་བའི་དེའི་སྙིང་དོན་དུ། རྒྱ་ནག་སྲིད་གཞུང་གིས་བོད་ཀྱི་ནང་ལ་ཨ་མི་རི་ཀའི་མི་སེར་བོད་མི་དང་གཞུང་འབྲེལ་མི་སྣ་ཁག་དང་། དེ་བཞིན་གསར་འགོད་པ་སོགས་ལ་དབྱེ་འབྱེད་དང་དམ་དྲག་བྱེད་ཀྱི་ཡོད་པའི་དཔེ་མཚོན་ཞིབ་ཕྲ་ཞིག་དྲངས་ནས། ཨ་མི་རི་ཀའི་སྲིད་གཞུང་གི་ཕྱོགས་ནས་རྒྱ་ནག་གིས་ཨ་མི་རི་ཀའི་ཁྲིམས་གཞི་དེ་ལ་བརྩི་སྲུང་བྱེད་ཀྱི་ཡོད་པ་ངོས་ལེན་བྱེད་ཐབས་མི་འདུག་ཅེས་གསུངས་ཡོད་པ་རེད། ཁ་སང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་སྐུ་ཞབས་རོ་བར་ཕ་ལ་དི་ནོ་ཡིས་བོད་ཀྱི་ནང་ལ་འགྲོ་སྐྱོད་འདྲ་མཉམ་ཁྲིམས་གཞིའི་ཐོག་ལ་ལས་དོན་སྙན་ཐོ་འདིའི་སྐོར་ལ་གསུངས་གསལ། Pursuant to the Reciprocal Access to Tibet Act of 2018. ང་ཚོའི་ལས་དོན་སྙན་ཐོ་འདི་མཐའ་སྡོམ་དུ་རྒྱ་ནག་སྲིད་གཞུང་གིས་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་དང་གསར་འགོད་པ་ཚོ་བོད་རང་སྐྱོང་ལྗོངས་དང་དེའི་མཐའ་འཁོར་གྱི་ས་ཁུལ་ཁག་གི་ནང་ལ་འགྲུལ་བཞུད་བྱེད་རྒྱུར་བརྒྱུད་རིམ་ལྡན་པའི་སྒོ་ནས་འགོག་རྐྱེན་བྱེད་ཀྱི་འདུག་ང་ཚོའི་ཕྱོགས་ནས་ཇི་ལྟར་རྒྱ་ནག་གིས་ཨ་མི་རི་ཀའི་ནང་ལ་འགྲོ་འོང་གི་རང་དབང་ཡོད་པ་གཅིག་མཚུངས་ཤིག་ང་ཚོར་ཡང་དགོས་པའི་རྩོད་གླེང་བྱེད་ཀྱི་ཡོད། དེར་བརྟེན་ང་ཚོས་ཨ་མི་རི་ཀའི་གྲོས་ཚོགས་དང་ཟུང་འབྲེལ་གྱི་ཐོག་ནས་ང་ཚོའི་ཐུན་མོང་གི་དམིགས་ཡུལ་འདི་མུ་མཐུད་ནས་སྒྲུབ་ཐབས་བྱེད་རྒྱུ་ཡིན། རྒྱ་ནག་སྲིད་གཞུང་གིས་ད་རེས་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ལས་དོན་སྙན་ཐོ་བཏོན་པ་དེར་ངོས་ལེན་བྱ་ཐབས་མེད་ལུགས་བརྗོད་ཡོད་ཀྱང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་རོ་བར་ཕ་ལ་དི་ནོ་ཡིས། ང་ཚོ་ཨ་མི་རི་ཀའི་ངོས་ནས་བོད་ཀྱི་ནང་ལ་འགྲོ་སྐྱོད་དེ་དག་བཀོད་སྒྲིག་དང་དམ་དྲག་ལྟ་རྟོག་མེད་པའི་ཐོག་ནས་རང་དབང་ལྡན་པ་ཞིག་དགོས་པའི་རྩོད་གླེང་བྱེད་ཀྱི་ཡོད་ཅེས་དང་། ད་ལྟ་དེ་ལྟར་བྱུང་ཡོད་མ་རེད་ཅེས་གསུངས་ཡོད་པ་རེད། སྔ་ལོ་2018ཀྱི་ཕྱི་ཟླ་12པའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བོད་ཀྱི་ནང་ལ་འགྲོ་སྐྱོད་འདྲ་མཉམ་གྱི་ཁྲིམས་གཞིར་མཚན་རྟགས་བཀོད་པའི་ཁྲིམས་གཞི་འདི་འབྲུ་དོན་ལྟར་ན། བོད་ཀྱི་ནང་ལ་འགྲོ་སྐྱོད་ལ་འགོག་རྐྱེན་བྱེད་མཁན་རྒྱ་ནག་གི་དཔོན་རིགས་དེ་དག་གི་མིང་གཞུང་ཞིག་ཀྱང་འདོན་སྤེལ་གནང་སྟེ། དེ་ལ་གཞིགས་པའི་ལས་དོན་ཕྱག་བཞེས་གནང་དགོས་ཀྱི་ཡོད་པ་རེད། ཡང་བོད་དང་འབྲེལ་ཡོད་གནས་ཚུལ་གཞན་ཞིག་ལ། ཉེ་ཆར་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་ནས་ལོ་ངོ་60འཁོར་བ་དང་། བོད་ཀྱི་ནང་ལ་གསུམ་བཅུའི་རང་དབང་གྱེན་ལངས་ཀྱི་དུས་དྲན་སྲུང་བརྩི་ཞུས་པའི་ཉིན་གྲངས་མང་པོའི་རྗེས་སུ། རྒྱ་ནག་སྲིད་གཞུང་གིས་བོད་ཀྱི་ནང་ལ་དམངས་གཙོའི་བཅོས་བསྒྱུར་ཟེར་བ་བཏང་པ་ནས་བཟུང་ལོ་ངོ་60འི་རིང་ལ་བོད་ཀྱི་ཐོག་ལ་སྲིད་བྱུས་ལག་བསྟར་བྱས་པའི་སྐོར་ལ་རྒྱབ་ཤ་དཀར་པོའི་སྙན་ཐོ་ཟེར་བ་ཞིག་ཡང་བསྐྱར་འདོན་སྤེལ་བྱས་ཏེ། བོད་མི་དང་རྒྱལ་སྤྱིའི་ངོས་ནས་རྒྱ་ནག་སྲིད་གཞུང་གིས་བོད་ཀྱི་ཐོག་ལ་དམ་དྲག་གི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་པའི་སྐྱོན་བརྗོད་དེ་དག་ལ་ངོས་ལེན་རྩ་བ་ནས་བྱས་མེད་པ་རེད།